ཡ་ཡ་ཡ། ཨ་ནི། དེ་མཉམ་དུ་བསྟན་འཛིན་མཚོ་མོ་ཡོད་ར། ཨ་ནི་དང་པོ་དེ་ལ་བསྟན་འཛིན་ནོར་བཟང་གིས་ཨ་ནི་གཏམ་བཤད་བཟོ་རོགས་བྱེད་ད། སྒྲུང་འདི་བཤད་དགོས་རེད། སྒྲུང་འདི་བཤད་རེད། སེ་ར་བྱེས་སྒྲ་ཐོས་སློབ་གྲྭ་ཡི་རྒན་ལགས་དང་སློབ་ཕྲུག་ཚང་མ་ལ་བཀྲ་ཤིས་བདེ་ལེགས། ང་བསྟན་འཛིན་ནོར་བཟང་ཡིན། དེ་རིང་ངས་སྒྲུང་ཞིག་བཤད་ཡིན། སྒྲུང་འདི་མིང་ལ་རི་བོང་སྤྲང་སྟོང་ཟེར་གྱི་ཡོད་རེད། སྔ་མ་སྔ་མ་མཚེའུ་ཞིག་གི་འགྲམ་དུ་ཤིང་སྡོང་ཆེན་པོ་ཞིག་ཡོད་རེད། ཉི་མ་གཅིག་རི་བོང་ཞིག་ཁ་བཀང་ནས་མཚེའུ་ཁ་ལ་ཆུ་བཏུང་ག་འགྲོ་རེད། དེ་ནས་རི་བོང་ཆུ་བཏུང་བཞིན་པའི་སྐབས་ལྕགས་ཞེས་པའི་སྒྲ་ཞིག་གོ་རེད། དེ་ནས་རི་བོང་ཧ་ཅང་སྐྲག་ནས་བྲོས་པ་རེད། ལམ་ཁ་ཕར་ཙམ་སླེབས་དུས་སྤྱང་ཀི་ཞིག་ཐུག་རེད། དེ་ནས་སྤྱང་ཀི་དེ་རི་བོང་ར་ག་ཅིག་ནས་བྲོས་ཡོད་ལབ་རེད། རི་བོང་གིས་མགྱོགས་པོ་བྲོས་མ་གཏོགས་ལྕགས་ཡོང་གི་འདུག་ལབ་རེད། དེ་ནས་སྤྱང་ཀི་དེ་ཡང་མཉམ་དུ་བྲོས་རེད། དེ་ནས་ཡང་སྒོ་ནས་ཕར་ཙམ་སླེབས་དུས་སྤྲེའུ་ཞིག་ཐུག་རེད། དེ་ནས་སྤྲེའུ་དེ་ཁྱོད་གཉིས་ག་ཅིག་ནས་བྲོས་ཡོད་ལབ་རེད། དེ་ནས་ར་སྤྱང་ཀི་དང་རི་བོང་མགྱོགས་པོ་བྲོས་མ་གཏོགས་ལྕགས་ཡོང་གི་འདུག་ལྕགས་ཡོང་གི་འདུག་ལབ་རེད། དེ་ནས་སྤྲེའུ་དེ་ཡང་མཉམ་དུ་བྲོས་རེད། དེ་ནས་ཕན་གྱི་རྗེས་ལ་དོམ་སྟག་གཟིག་ཕག་པ་གླང་ཆེན་ཤ་བ་དང་མ་ཧེ་མཉམ་དུ་བྲོས་རེད། དེ་ནས་ཐ་མ་ཐ་མ་ལ་སེང་གེ་ཞིག་ཐུག་རེད། དེ་ནས་སེང་གེ་དེ་ཁྱོད་གཉིས་ག་ཅིག་ནས་བྲོས་ཡོད་ལབ་རེད། དེ་ནས་སེམས་ཅན་ཚང་མ་མགྱོགས་པོ་བྲོས་མ་གཏོགས་ལྕགས་ཡོང་གི་འདུག་ལྕགས་ཡོང་གི་འདུག་ལབ་རེད། དེ་ནས་སེང་གེ་དེ་ལྟོས་སྒུག་དང་དགྲ་ནག་མ་བྲོས་དང་ལབ་རེད། ལྕགས་ལབ་དེ་སུ་རེད་ག་ལ་འདུག་ལབ་རེད། སྟག་ལ་དྲིས་རེད། སྟག་གིས་ངས་ཧ་གོ་མེད། ངས་ཧ་གོ་མེད། དོམ་ང་ལ་ལབ་སོང་ལབ་རེད། དེ་ནས་དོམ་གྱིས་དགོངས་དག་ངས་ཧ་གོ་མེད། ངས་ཡང་ཧ་གོ་མེད། གླང་ཆེན་ང་ལ་ལབ་སོང་ལབ་རེད། དེ་ནས་གླང་ཆེན་གྱིས་དགོངས་དག་ངས་ཡང་ཧ་གོ་མེད། ཤ་བ་ང་ལ་ལབ་སོང་ལབ་རེད། དེ་ནས་གཅིག་གིས་གཅིག་ལ་གཅིག་གིས་གཅིག་ལ་སྐད་ཆ་དྲིས་ནས་ཐ་མ་ཐ་མ་ལ་རི་བོང་ལ་སྐད་ཆ་དྲིས་རེད། དེ་ནས་རི་བོང་གིས་ང་རང་རང་གིས་གོ་སོང་ལབ་རེད། དེ་ནས་ཤོག་ང་ཚོ་ང་རང་ལ་མཚེའུ་ཁ་ལ་ཁྲིད་དགོས་ལབ་རེད། ངས་རང་ལ་མཚེའུ་ཁ་ལ་ཁྲིད་དགོས་ལབ་རེད། དེ་ནས་མཚེའུ་ཁ་ལ་སླེབས་དུས་ཤིང་གི་ཡལ་ག་ཞིག་ཆུ་ནང་ལོགས་བསྡད་བསྡད་པ། ཆུ་ནང་ལོགས་གཡེང་བསྡད་པ་ཞིག་མཐོང་། གཡེང་བཞིན་པ་མ་གཏོགས་གཞན་པ་གས་གོ་ཤོར་མ་རེད། དེ་ནས་ལྟ་བསྡད་པའི་སྐབས་སུ་ཡང་ནས་ཤིང་གི་ཡལ་ག་ཞིག་ཆུ་ནང་ལ་མར་ཟགས་རེད། དེ་ནས་སེམས་ཅན་ཚང་མ་ཨ་ལས་ལྕགས་ལབ་དེ་ཤིང་གི་ཡལ་ག་ཆུ་ནང་མར་ཟགས་པ་འདྲ་དེ་རེད་དོ་བསམ་ནས། དེ་ནས་སེམས་ཅན་ཚང་མ་བློ་བདེ་བོ་བྱས་ནས་སོ་སོ་ནང་ལ་ལོག་རེད། ལོག་འགྲོ་རེད། ཨོ་ཡ། བཀའ་དྲིན་ཆེ། བསྟན་འཛིན་ནོར་བཟང་ཐུགས་རྗེ་གནང་། དཔེ་ཡག་པོ་བཤད་སོང་ཧང་སང་ཡ། ཨོ་ཡ། ཨ་ནི་དེའི་རྗེས་ལ་བསྟན་འཛིན་མཚོ་མོ་གིས་གུང་སེང་སྐོར་གླེང་བ་དེ་གཏམ་བཤད་བཟོ་རོགས་གནང་། བསྟན་འཛིན་མཚོ་མོ། ཁྱོད་རང་སྐད་ཡོད་པ་ད། བསྟན་འཛིན་མཚོ་མོ་སྐད་ཡོད་པ་ད། སེ་ཤི་དྲ་ཐོག་གི་དགེ་རྒན་དང་ཕ་མ་སློབ་ཕྲུག་ཚང་མ་ལ་བཀྲ་ཤིས་བདེ་ལེགས། ང་བསྟན་འཛིན་མཚོ་མོ་ཡིན། ངས་དེ་རིང་གུང་སེང་སྐོར་གླེང་བ་ཡིན། ཨ་ཅག་སྒྲོལ་དཀར་ལགས་ཨ་མ་ལགས་ག་པར་ཕེབས་སོང་། ཨ་མ་ལགས་ཐབ་ཚང་ནང་ལ་འདུག་ཨ་མ་ལགས་ཐབ་ཚང་ནང་ལ་ག་རེ་གནང་གི་འདུག་ཐབ་ཚང་ནང་ལ་དགོང་དྲོ་ཁ་ལག་གྲ་སྒྲིག་གནང་གི་འདུག་ཁ་ལག་ཤ་ཡོད་དང་ཤ་མེད་ག་རེ་བཟོ་གནང་གི་འདུག་ཤ་མེད་ཁ་ལག་ཞོག་ཁོག་དང་ཕིང་། འབྲས་ཀྱིས་བཟོ་གནང་གི་འདུག་དེ་རིང་ཉིན་གུང་ཁྱེད་རང་གིས་ག་རེ་མཆོད་པ་ཡིན། དེ་རིང་ཉིན་གུང་ངས་བག་ལེབ་དང་ཚྭ་ཟོས་པ་ཡིན། ཨ་མ་ལགས་ཀྱིས་དེ་རིང་ཉིན་གུང་ཞལ་ལག་ག་རེ་མཆོད་པ་ཡིན། ཨ་མ་ལགས་ཀྱིས་ཅུང་ཞིམ་པ་དང་ཞིབ་ཚགས་མཆོད་གནང་སོང་། པཱ་ལགས་ཀྱིས་དེ་རིང་ཉིན་གུང་ཞལ་ལག་མཆོད་སོང་ངམ། པཱ་ལགས་གསོལ་ཇ་ཉོ་གི་ཡོད་ཙང་། གསོལ་ཇ་ལ་ ཇ་ཞིག་བསྐྱོན་ནས་ཕྱིན་སོང་། སྒྲོལ་དཀར་ལགས། ཁྱེད་རང་ཁ་ལག་དགའ་ཤོས་ག་རེ་ཡིན། ང་ལ་ཕུག་ཡོད་པའི་ཐེན་ཐུག་ལ་དགའ་པོ་ཞེ་དྲག་འདུག་ཡོད། བློ་བཟང་ལགས། ཁྱེད་རང་ཁ་ལག་ག་རེ་ལ་དགའ་པོ་ཡོད། ང་སྤགས་དང་བོད་ཇ་ལ་དགའ་པོ་ཡོད། ཐུགས་རྗེ་ཆེ། ཨོ་ཡ། བསྟན་འཛིན་མཚོ་མོ་ཐུགས་རྗེ་གནང་། དཔེ་ཡག་པོ་ཀློག་སོང་། དཔེ། ཨོ་ཡ། ཨ་ནི་དེ་རྗེས་ལ་ཀརྨ་ཚེ་དབང་ལྷ་མོ་གིས་གཡག་དང་མ་ཧེ་གི་སྒྲུང་དེ་ཅིག་ཀློག་རོགས། གཏམ་བཤད་བཟོ་རོགས་གནང་། ཀརྨ་ཚེ་དབང་ལྷ་མོ། སེ་ར་བྱེས་དྲ་ཐོག་སློབ་གྲྭ་ཡི་རྒན་ལགས་རྣམ་པ་དང་ཕ་མ་རྣམ་པ། སློབ་ཕྲུག་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་ཀརྨ་ཚེ་དབང་ལྷ་མོ་ཡིན། དེ་རིང་ངས་གཡག་ལ་སྤུ་མང་པོ་ཡོད་པ་དང་མ་ཧེ་ལ་སྤུ་ཉུང་ཉུང་ཡོད་པ་དེ་ག་འདྲ་ཆགས་ཡོད་མེད་སྐོར་ལ་སྒྲུང་ཅིག་བཤད་ཡ་ཡིན། སྔོན་མ་ཡི་ངག་རྒྱུན་ལ་གཡག་ནི་མ་ཧེ་ཡི་ཚ་བོ་ཡིན་པ་དང་མ་ཧེ་གཡག་ནི་ཨ་ཞང་ཡིན་པའི་བཤད་སྲོལ་ཞིག་ཡོད། སྔོན་མ་ཁོ་གཉིས་ལ་སྤུ་བཟང་པོ་ཡོད་པ་དང་ཚ་བའི་རོང་དུ་སྡོད་མཁན་གཅིག་པ་ཡིན། ཉིན་ཞིག་གཡག་དེ་བསམ་པར། ལོ་ཆུང་ཆུང་སྐབས་སུ་ལྷོད་ལྷོད་བསྡད་ན་ཡག་པོ་མི་འདུག་བསམ་སྟེ། ཨ་ཞང་མ་ཧེ་ས་ལ་ཕྱིན་ནས་ཨ་ཞང་ལགས། ང་བོད་དུ་ཚྭ་ལེན་པར་འགྲོ་ན་ག་འདྲ་འདུག་ཅེས་དྲིས་པ་རེད། ཨ་ཞང་མ་ཧེ་དེས་ཚ་བོ་ཁྱོད་ལུས་སྟོབས་ཆེ་བ་དང་གཟུགས་པོ་ཡག་པོ་ཡོད་པས་ཁྱོད་བོད་དུ་ཚྭ་ལེན་པར་འགྲོ་ཐུབ་ན་དཔེ་ཡག་པོ་འདུག་ཅེས་ལབ་པ་རེད། དེ་ནས་གཡག་དེས། བོད་ལ་ས་བབ་མཐོ་བོ་དང་གནམ་གཤིས་གྲང་མོ་ཡོད་པས་ཨ་ཞང་ལགས། ཁྱོད་རང་གི་སྤུ་དེ་ང་ལ་གཡར་རོགས། ངས་ཚུར་སླེབས་དུས་ཁྱོད་ལ་ཚྭ་དང་ཁྱོད་རང་གི་སྤུ་དེ་ཕར་སྤྲད་ཆོག་ཨ་ཞང་མ་ཧེ་དེས་ཚྭ་རག་ན་འགྲིག་འདུག་བསམ་སྟེ་སྤུ་གཡར་བར་ཁས་བླངས་པ་རེད། དེ་ནས་གཡག་དེ་སྤུ་ཉིས་བརྩེགས་གྱོན་ནས་བོད་ལ་ཚྭ་ལེན་པར་ཕྱིན་པ་རེད། བོད་ལ་སླེབས་དུས་བོད་ལ་རྩྭ་ཆུ་བཟང་པོ་ཡོད་པ་དང་། གནམ་གཤིས་ཚ་གྲང་སྙོམས་པོ་ཡོད་པས་ཁོ་ཚ་བའི་རོང་དུ་ཚུར་ལོག་སྙིང་བྲོ་ཡོད་མ་རེད། ཡིན་ན་ཡང་ཨ་ཞང་མ་ཧེ་དེ་ཁ་ཡར་བོད་ལ་བལྟས་ཏེ་ཚྭ་རག་ཡ་ལ་རེ་བ་བརྒྱབ་ནས་སྒུག་བསྡད་ཡོད་རེད། སྐབས་དེ་ནས་བཟུང་གཡག་ལ་སྤུ་མང་པོ་ཡོད་པ་དང་མ་ཧེ་ལ་སྤུ་ཉུང་ཉུང་ཡོད་པ་དེ་དེ་འདྲ་བྱས་ནས་ཆགས་རེད། ཐུགས་རྗེ་གནང་། ཨོ་ཐུགས་རྗེ་གནང་། ཨ་ནི་གཏམ་བཤད་དཔེ་ཡག་པོ་བཟོས་སོང་། ཀརྨ་ཚེ་དབང་ལྷ་མོ། ཨ་ནི་ཀརྨ་ཚེ་དབང་ལྷ་མོ། བསྟན་འཛིན་མཚོ་མོ། བསྟན་འཛིན་ནོར་བཟང་གསུམ་གྱིས་ཨ་ནི་ཅི་ཟེར་དགོས། ནང་བཞིན་བོད་སྐད་དཔེ་ཡག་པོ་རྒྱག་ནང་བཞིན་བོད་ཡིག་ཡང་དཔེ་ཡག་པོ་ཡོད་རེད། ཨ་ནི་དཔེ་ཡག་པོ་བཤད་སོང་། ཐུགས་རྗེ་གནང་། ཡ་ཡ། ཨ་ནི་དེ་རྗེས་ལ་ང་ཚོ་དྲི་བ་དྲིས་ལན་དེ་ཡིན་ར། དྲི་འགན་འགྲན་བསྡུར་དེ། ཨོ་ཡ། ཡ་ཡ་ཡ། ཨ་ནི་དྲི་འགན་འགྲན་བསྡུར་གི་ནང་ལོགས་ལ། ཡ། ཨ་ནི་སློབ་ཕྲུག་དང་པོ་དེ་བསྟན་འཛིན་མེ་ཏོག་ཡིན་ད། བསྟན་འཛིན་མེ་ཏོག་གོ་གི་འདུག་གས། གོ་གི་འདུག་ལགས། ཡ་ཡ། བསྟན་འཛིན་མེ་ཏོག་དྲི་འགན་འགྲན་བསྡུར། ཨ་ནི་བསྟན་འཛིན་མེ་ཏོག་གཡག་བོད་ནས་ཕྱིར་མ་ལོག་པའི་རྒྱུ་མཚན་གང་ཡིན་ནམ་ཟེར། དྲི་བ་འགོ་ཚུགས་སོང་། འགོ་ཚུགས་ཀྱི་ལགས། ག་ཅི་ལགས། བོད་ལ་གནམ་གཤིས་དཔེ་ཡག་པོ་ཡོད་རེད་དང་ཆུ་དང་རྩྭ་དེ་ཚོ་དཔེ་གཙང་མ་ཡོད་རེད་ཀྱི་ལགས། ཨོ། དྲི་བ་ད་ག་རང་འགྲིག་སོང་། ལན་འགྲིག་སོང་། འདི་ཡེ་ཤེས། ཨོ་ལགས་ད། དྲི་བ་མཐོང་གི་འདུག་ཡ་དེ་བ་ལ། དྲི་བ་མཐོང་གི་མ་རེད། ངས་ད་ལྟ་བསྟན་གི་མ་རེད། མ་ཐུག་འདི་ག་དེ་ཕར་སླེབས་འདུག་ཕར་སླེབས་འདུག་ཨ་ཡ། འདི་ཕར་ཚད། ཨ་ནི་ཨ་ན་ཆུང་ཆུང་next animation་ལ་ཅིག་ག་དེ་ནང་ལ་ཐོན། དེ་ཕར་མེད་པ་ག་འདྲ་བཟོ་དགོས། དེ་ཅི་དེ་དེ་ཆེར་མ་གཏོང་དོ། ཁུར་ནོར་རྗེས་འཇོག་སྟངས་ཤིག་ག་དེ་འཇོག་དོ། ནོར་རྗེས་འཇོག་སྟངས་ཀོ་ཉེན་ཁ་ཕར་སླེབས་རེད། ཉེན་ཁ་ཕར་སླེབས་རེད། ད་གལ་ཡོད་ཀྱི་མ་རེད། ག་ཡོད་མ་རེད། ཕར་ལ་ཟེར་མཐོང་མ་རེད། ཨོ་ད་ཏག་ཏག་རེད་ལ། དེ་སོ་སོ་རེད་དེ། བོད་ལ་གནམ་གཤིས་དང་རྩྭ་ཆུ་སོགས་ཡག་པོ་ཡོད་པས་རེད། ད་ག་རང་ལན་འགྲིག་སོང་། དེའི་རྗེས་ལ་བསྟན་འཛིན་མེ་ཏོག་རང་འཇགས་དྲི་བ་གཅིག་ཡོད་རེད། བསྟན་འཛིན་མེ་ཏོག་ཡིད་ཀྱི་བརླ་ཤ་ཟེར་ན་གང་ཡིན་ནམ་ཟེར། ཡིད་ཀྱི་བརླ་ཤ་ཟེར་ན་གོང་ས་མཆོག་གི་བཀའ་སློབ་སེམས་པ་ནང་བཞག་དང་སེམས་པ་བཟང་པོ་བྱེད་ཀྱི་ལ། ཨོ་ལན་ད་ག་རང་འགྲིག་སོང་། Very good. ཨོ་ཡ། ཨ་ནི་དེའི་རྗེས་ལ་བསྟན་འཛིན་གཡུ་སྒྲོན། བསྟན་འཛིན་གཡུ་སྒྲོན། བསྟན་འཛིན་གཡུ་སྒྲོན་ཡིན་ད། དྲི་བ་རྗེས་དྲི་བ་དེ། ཨ་ནི་ངག་གི་བརླ་ཤ་ཟེར་ན་གང་ཡིན་ནམ་ཟེར། ངག་གི་བརླ་ཤ་ཟེར་ན། བྱས་ན་སྐད་ཆ་བཤད་སྐབས་འཇམ་པོ་དང་དྲང་པོ་བཤད་པ་དང་། དོན་མེད་མང་པོ་མི་བཤད་པ་སོགས་ལ་ཟེར། ཨོ་ད་ག་རང་འགྲིག་སོང་། ལན་ད་ག་རང་འགྲིག་སོང་། ཨོ་ཡ། བསྟན་འཛིན་གཡུང་དྲུང་ད་ག་རང་ཡང་བསྐྱར་དྲི་བ་གཅིག་རི་བོང་ཅལ་འདྲོགས་ཞེས་པའི་སྒྲུང་དེའི་ནང་རི་བོང་དང་སེང་གེ་གཉིས་སུ་བྱམས་པ་ཡོད་ས། སེང་གེ་ དྲི་བ་མགོ་ཚོས་སོང་། སེང་གེ་བྱམས་པ་ཡོད་རེད། ཡ་ད་ག་རང་དྲི་བ་ལན་འགྲིག་སོང་། གང་ཡིན་ཟེར་ན་ད་ཁྱོད་རང་ཨ་ནི་རྒྱུ་མཚན་ག་རེ་རེད། སེང་གེ་བྱམས་པ་ཡོད་རེད། ཨ་ནི་རྒྱུ་མཚན་ག་རེ་བྱས་ནས། ག་ཅི་ནས། རི་བོང་སྐད་གོ་དུས་གང་ཚོ་ལམ་སང་ཚོར་སོང་ནས་སེང་གེ་དང་པོ་ལྟ་ས་ནི། ཨོ་ད་ག་རང་རེད། ད་ག་རང་དེ་རེད་དེ་རེད། ཨ་ནི་རི་བོང་གི་སྒྲ་དེ་གོ་བ་ནས་ཁྲིད་སོང་། ཨ་ནི་སེང་གེ་གི་སྒྲ་དེ་ག་བ་ནས་འདུག་སྒྲ་དེ་སུའི་དེ་ཡིན་མིན་འཚོལ་སོང་ཟེར་བ། ཨོ་ད་དེ་རྗེས་ལ་བསྟན་འཛིན་ལྷ་མོ། བསྟན་འཛིན་ལྷ་མོ་གོ་གི་འདུག་ཨེ། བསྟན་འཛིན་ལྷ་མོ་སྙན་ཡག་པ་སྐད་པ། མཚན་མདོག་མི་འདྲ་བ་བརྒྱད་ཀྱི་མིང་བཤད་ས། བསྟན་འཛིན་ལྷ་མོ། བསྟན་འཛིན་ལྷ་མོ། ང་ཡིན། སེར་པོ། ག་ཚོད་ད་ལབ་དགོས་རེད། བརྒྱད་ལ་ད། བརྒྱད། དཀར་པོ། ནག་པོ། སེར་པོ། སྔོན་པོ། དམར་པོ། རྒྱ་སྨྱུག་ལི་ཝང་གཉིས། སེང་རྒྱ་གཉིས། ཨོ་ད་ག་རང་འགྲིག་སོང་འགྲིག་སོང་། ཨ་ནི་དཀར་པོ་སེར་པོ་ནག་པོ་སྔོན་པོ་དམར་པོ་ལྗང་ཁུ་ལི་ཝང་རྒྱ་སྨྱུག་བཅས་ཡིན་ཟེར། ད་ག་རང་། བསྟན་འཛིན་ལྷ་མོ་ཡང་བསྐྱར་དྲི་བ་གཅིག་ཡོད། ཨ་ནི་འབྲེལ་སྒྲའི་གི་ཕྲད་བཞག་ཚུལ་རྩ་ཚིག་བཞིན་བཤད་ས། འབྲེལ་སྒྲ་གི་ཕྲད་བཞག་ཚུལ་ཨ་ནི་སློབ་ཚན་ནང་ཡོད་པ་ནང་བཞིན། ན་མ་ར་ལ་གི། ད་བ་ས་གི། ག་འ་གིས། འ་དང་མཐའ་མེད། འི་དང་ཡི། ཨོ་ད་ག་རང་འགྲིག་སོང་། ད་ག་རང་། ཨ་ནི་དེའི་རྗེས་ལ་ངག་དབང་བྱང་ཆུབ། ལགས་རྒན། ངག་དབང་བྱང་ཆུབ། ཨ་ནི་ཁྱོད་རང་དྲི་བ་དང་པོ་དེ། ང་ཚོའི་གཟུགས་པོའི་གི་སྙིང་དང་ཀླད་པའི་གི་ལས་ཀ་གང་ཡིན་ནམ་ཟེར། ང་ཚོའི་གཟུགས་པོའི་སྙིང་གི་ཚ་བ་གཙང་མ་བཟོ་ནས་ཚ་བཀོལ་སྤྱོད་གཏང་གི་རེད། དེ་ནས་ང་ཚོའི་ཀླད་པ་ཅན་བསམ་བློ་བཏང་བ་དང་ཚོར་བ་སོགས་པའི་རོགས་པ་བྱེད། ཨོ་ད་ག་རང་ལན་འགྲིག་སོང་། ད་ག་རང་། ཨོ་ད་བྱས་ན། ཨ་ནི་དེའི་རྗེས་ལ་ངག་དབང་བྱང་ཆུབ་ཡང་བསྐྱར་དྲི་བ་གཅིག་ཨ་ནི་འབྲེལ་སྒྲ་ཡི་བྱེད་སྒྲ་དང་འབྲེལ་སྒྲ་གཉིས་ཀྱི་ཕྲད་ག་གི་གུ་གི་དང་ཡ་གི་གུ་ཡི་གཉིས་འབྲི་སྟངས་ལ་ཁྱད་པར་ཡོད་རེད་པས་ཟེར། དེ་ཡོད་རེད་ག། ཧ་གོ་ཡི་ཟེར་ན། དེ་ནས་ཧ་གོ་ཡི་དེ་ཚིག་འདི་མཉམ་དུ་སྦྱར་དགོས་རེད། ཡ་གོ་ཡི་ཟེར་ན་དེ་ནས་འདི་ལ་བར་དུ་ལ་ཚེག་སྦྱར་དགོས། ཨོ་ད་ག་རང་འགྲིག་སོང་། དཔེ་ཡག་པོ། ཨ་ནི་དེའི་རྗེས་ལ། བསྟན་འཛིན་དབང་མོ། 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 བསྟན་འཛིན་དབང་མོ་གོ་གི་འདུག་ཨེ། བསྟན་འཛིན་དབང་མོ། ཡ་ཡ། བསྟན་འཛིན་དབང་མོ་ལ་དྲི་བ་དང་པོ་དེ། མིང་གཞི་རྐྱང་པ་དང་མཐའ་མེད་གཉིས་དོན་གཅིག་ཡིན་མིན་གསལ་པོ་ཤོད་ལ། མིང་གཞི་རྐྱང་པ་དང་མཐའ་མེད་གཉིས་དོན་གཅིག་རེད་པས། དོན་གཅིག་རེད། ཡང་བསྐྱར་ཅིག་ལབ་ད་གསལ་པོ་གོ་མ་སོང་། མགོ་ནས་མགོ་ནས་མགོ་ནས། མིང་གཞི་རྐྱང་པ་དང་མཐའ་མེད་གཉིས་དོན་གཅིག་ཡིན་མིན་གསལ་པོ་ཤོད་ལ། མིང་གཞི་རྐྱང་པ་དང་དེ། མཐའ་མེད་གཉིས། ཡོད་རེད་དེ། ཨོ་ཡ། ད་ག་རང་ལན་འགྲིག་སོང་། མིང་གཞི་རྐྱང་པ་དང་མཐའ་མེད་གཉིས་དོན་གཅིག་རེད་ཟེར་ར། ཡ་ཡ། བསྟན་འཛིན་དབང་མོ་ལ་ཡང་བསྐྱར་དྲི་བ་གཅིག་ཡོད་ར། ཨ་ནི་བོད་པའི་ཁ་ལག་བཞི་ཡི་གི་མིང་བཤད་ས། བོད་པ་གི་ཁ་ལག་མི་འདྲ་བ་བཞི་གི་མིང་ལབ་ད། གྲོ་མ་སྡེར་སྐྱིད། འཐེན་ཐུག་རྩམ་པ། བོད་ཇ། ད་ག་རང་འགྲིག་བཞི་འགྲིག་རྩམ་པ་འཐེན་ཐུག་གྲོ་མ་བོད་ཇ་རེད་བ། ཨོ་ཡ། ཨ་ནི་ད་ང་ཚོ་དྲིན་སྐད་ཀྱི་གདན་འདྲེན་ཚེ་དེ་ཚར་བ་ཡིན་ར། ཨ་ནི་དེའི་རྗེས་ལ་ང་ཚོ་ཀློག་རྩལ་འགྲོ་ཡ་ཡིན། ཨ་ནི། རྒན་ལགས། ལགས་ད། ང་ལ་དྲི་བ་བཏང་མ་སོང་། ཁྱོད་རང་དེ་དང་གཏམ་བཤད་ནང་ལ་ཚུད་ཚར་རེད། འགྲིག་ཚར་རེད། ཨོ་ཁེ། ཨོ་ཡ། ཨ་ནི་དང་པོ་དེ་ལ་བསྟན་འཛིན་ཆོས་སྐྱིད། བསྟན་འཛིན་ཆོས་སྐྱིད། ལགས། བསྟན་འཛིན། གོ་གི་འདུག་ར། ཡ་ཡ། ཨ་ནི་ཁྱོད་རང་ས་ཆ་ལས་བྱེད་ཀྱི་ཚིགས་བཅད་དེ་ཚོ་མར་ཀློག་ཡ་ར། ངས་འདི་ནས་མར་བསྟན་འོ་ར། ཨ་ནི་བསྟན་འཛིན་ཆོས་སྐྱིད་ཁྱོད་རང་འགོ་བཙུགས་དེ་འགྲིག་ས་རེད། ལགས་སོ། རིག་པ་རྣམ་པ་ཅི་ཡང་བསླབ། ཚེ་འདིར་མཁས་པ་མ་གྱུར་ཀྱང་། སྐྱེ་བ་ཕྱི་མ་བཅོལ་བ་ཡིན། ནོར་ལ་རང་ཉིད་ལེན་དང་འདྲ། ཡོན་ཏན་ལྡན་ན་སྐྱེ་བོ་ཀུན། མ་དུལ་པ་ཡང་རང་ཉིད་དུ། དེ་འདྲའི་མེ་ཏོག་གངས་རི་ཡང་། བུང་བ་སྤྲིན་གྱི་ཚོགས་བཞིན་འཁོར། མཁས་པ་ཡོན་ཏན་དཔག་མེད་ཀྱང་། གཞན་གྱི་ཡོན་ཏན་ཆུང་ངུས་ལེན། དེ་ལྟར་རྒྱུན་དུ་སྤྱད་པ་ཡིས། མྱུར་དུ་ཐམས་ཅད་མཁས་པར་འགྲོ། ཐུགས་རྗེ་ཆེ། ཡང་བསྐྱར་ཡོད་རེད། ཡང་བསྐྱར་ཡོད་རེད། མཁས་པ་ཡོན་ཏན་ཀུན་བསླབ་པ། མཐར་ཕྱིན་གཅིག་གིས་འཇིག་རྟེན་གསལ། བློ་ངན་སེམས་པ་མང་ན་ཡང་། རྒྱུ་སྐར་བཞིན་དུ་གསལ་མི་ནུས། ཨོ་ཐུགས་རྗེ་གནང་། དཔེ་ཡག་པོ་ལོས་སོང་། དཔེ་ཡག་པོ་ལོས་སོང་། དེའི་རྗེས་ལ་བསྟན་འཛིན་འཛོམས་པ། བསྟན་འཛིན་འཛོམས་པ་གོ་གི་འདུག་གས། གོ་གི་འདུག་རྒན་ལགས། ཨོ་བསྟན་འཛིན་འཛོམས་པ་ཁྱོད་རང་ཡིན་ད། དེའི་རྗེས་ལ་འདི་ཅི་ཟེར་དགོས་རེད། འདི་ཀློག་མཁན་དེ། ཡ། སེ་ར་བྱེས་ཀྱི་ཕ་མ་དང་རྒན་ལགས་ཚང་མར་བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་འཛོམས་པ་ཟེར་གྱི་ཡོད། ང་འདི་ཀློག་ཡ་ཡིན། རིག་པ་ནང་པར་ཅི་ཡང་བསླབ། ཚེ་འདིར་མཁས་པར་མ་གྱུར་ཀྱང་། སྐྱེ་བ་ཕྱི་མ་བཅོལ་བ་ཡིན། ནོར་ལ་རང་ཉིད་ལེན་དང་འདྲ། ཡོན་ཏན་ལྡན་ན་སྐྱེ་བོ་ཀུན། མ་དུལ་པ་ཡང་རང་ཉིད་དུ། དྲི་ལྡན་མེ་ཏོག་རྒྱང་རིང་ཡང་། བུང་བ་སྤྲིན་གྱི་ཚོགས་བཞིན་འཁོར། མཁས་པ་ཡོན་ཏན་དཔག་མེད་ཀྱང་། གཞན་གྱི་ཡོན་ཏན་ཆུང་ངུའང་ལེན། དེ་ལྟར་རྒྱུན་དུ་སྤྱད་པ་ཡིས། མྱུར་དུ་ཐམས་ཅད་མཁྱེན་པར་འགྲོ། མཁས་པ་ཡོན་ཏན་ཀུན་བསླབ་པ། མཐར་ཕྱིན་གཅིག་གིས་འཇིག་རྟེན་གསལ། བློ་ངན་ཤེས་པ་མང་ན་ཡང་། རྒྱུ་སྐར་བཞིན་དུ་གསལ་མི་ནུས། ཨོ་ཡ། ཐུགས་རྗེ་གནང་། དེ་ལས་ང་ཚོ་ད་རེས་ཀློག་རྩལ་དེ་དྲན་གྱི་ཨ་ནི་གཏམ་བཤད་ཚང་མ་ཚར་སོང་ར། ཨ་ནི་ཚང་མས་གི་དཔེ་ཡག་པོ་ཀློག་སོང་། བཀའ་དྲིན་ཆེ། དེར་རྒྱུགས་སྤྲོད་དཔེ་ཡག་པོ་བྱུང་སོང་། ཚང་མ་ཕེབས་ཤག་ར། ཨ་ནི་མུ་མཐུད་བོད་ཡིག་ལ་ཤུགས་རྒྱག་བྱུང་རོགས་གནང་། ཚང་མ་དཔེ་ཡག་པོ་བྱུང་སོང་ར། ཨོ་ཡ། ཨ་ནི་གཏད་ག་ཅི་བྱེད་ཀྱི་ཡིན། ཨ་ནི་སྐལ་བ་བཟང་པོ་དེ་གཏད་ག་འདི་ལབ་རྒྱུ་མེད། ད་གཙོ་བོ་དེ་རྒན་ལགས་ཡེ་ཤེས་ཀྱི་ད་ལྟ་འདི་ཕྲུ་གུ་ཚང་མ་ག་ཚོད་ང་ཚོ་སེ་ར་བྱེས་ཀྱི་དྲ་ཐོག་གི་ངོ་དེབ་སྒོ་ནས་མང་པོ་མཐོང་གི་འདུག་བྱས་ཙང་ཕྲུ་གུ་མང་ཆེ་བ་བོད་ཡིག་ཀློག་ཡ་དང་ཨ་ནི་བོད་ཡིག་ལ་དབྱིངས་ཞུགས་ཡ་དེ་ཚོ་དཔེ་མི་སྲིད་པ་ཡག་པོ་འདུག་ཨ་ནི་མ་འོངས་པ་མུ་མཐུད་དེ་འདྲའི་བྱེད་ཐུབ་པ་ཡིན་ན་དཔེ་མི་སྲིད་པའི་ཡག་པོ་རེད་བསམ་གྱི་འདུག་ཨ་ནི་གཙོ་བོ་དེ་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་དེ་ཚོ་ཕྲུ་གུ་ཆུང་ཆུང་སྐབས་སུ་ཨ་ནི་རྒྱུས་མངའ་བྱས་པ་ཡིན་ན་ཡར་ཆེན་པོ་ཆགས་དུས་སོ་སོའི་རིག་གཞུང་དང་ཨ་ནི་གོམས་གཤིས་དང་བསམ་བློ་གི་ག་རེ་ཟེར་དཔལ་ཡོན་འདྲ་བོ་དེ་ཚོ་ང་ཚོ་བོད་དུ་ཁ་མ་བྲལ་བ་ལྷག་ཐུབ་སོང་ན་ཨ་ནི་མ་འོངས་པ་ང་ཚོ་རང་བཙན་མ་རག་ནས་གལ་སྲིད་ལོ་ལྷག་པ་ཡིན་ན་ཡང་སོ་སོའི་རིག་གཞུང་དང་དེ་ཚོ་ཉར་ཚགས་བྱེད་ཐུབ་པ་ཡིན་ན་ང་ཚོ་ཡག་པོ་ཡོད་རེད་དྲན་འདུག་ཨ་ནི་ཚང་མ་ཐུགས་རྗེ་གནང་། ཨ་ནི་དཔེ་མི་སྲིད་པ་ཡག་པོ་ཀློག་སོང་། ལགས་སོ། ཨ་ནི་བཀའ་དྲིན་ཆེ། རྒན་གཏད་དགའ་ལགས་ཀྱིས་བཀའ་སློབ་གནང་། ཡ་ཡ། ཨ་ནི་ཚང་མ་ཚེ་རིང་། ཐུགས་རྗེ་གནང་རྒན་ལགས། ཐུགས་རྗེ་གནང་། ཚང་མ་ཐུགས་རྗེ་གནང་། ཡ་ཡ། ཚེ་རིང་། ཨ་ནི་སང་ཉིན་ང་ཚོ་གུང་སེང་རེད། འཛིན་གྲྭ་ཡོད་མ་རེད། ཨོ་ཐུགས་རྗེ་གནང་། ཡ་ཡ། ཨ་ནི་ཚང་མ་ཚེ་རིང་། རྒྱུགས་སྤྲོད་དཔེ་ཡག་པོ་བྱུང་ཤག་ཚེ་རིང་རྒན་ལགས་བཀའ་དྲིན་ཆེ། ཚེ་རིང་རྒན་ལགས་བཀའ་དྲིན་ཆེ། ཡ་ཡ་ཡ་ཡ། བཀའ་དྲིན་ཆེ། ཨོ་ཡ། 他们考试考完了，就今天不课了，明天不上课。 ཨོ། འདི་རེ་ཀོར་ཌིང་མ་སེམས་གི། ཨོ་ཡ། བཱའི་བཱའི། ཚེ་རིང་། བཱའི་བཱའི། ཚེ་རིང་། ཚེ་རིང་།